བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་དགུ་པ་ཐ་སྐར་ཟླ་བའི་ཚེས་པ་10་དང་། ཕྱི་ལོ་2020་ལོའི་ཟླ་བ་10་པའི་ཚེས་པ་26། རེས་གཟའ་ཟླ་བ་དང་རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྒྱ་གར་གནའ་རབས་ཀྱི་འཚེ་བ་མེད་པ་དང་སྙིང་རྗེའི་ལྟ་སྤྱོད་དེ་ཉིད་འཛམ་གླིང་སྤྱི་ལ་དགོས་མཁོ་ཆེན་པོ་གྱུར་ཡོད་ཅེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་བའི་སྐོར་དང་། ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་འདུ་ཐེངས་13་པ་དེ་འགོ་འཛུགས་གནང་བའི་སྐོར། ཐའེ་ཝན་ནང་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། ཆབ་སྲིད་བཙོན་ཟུར་གྲགས་ཅན་སྟག་སྣ་འཇིགས་མེད་བཟང་པོ་ལགས་ཞིང་གཤེགས་དམ་པ་དེ་ཉིད་ཀྱི་བདུན་ཚིགས་དང་པོ་གསུངས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ལོ་ངོ་སྟོང་ཕྲག་ལྷག་ཕྱིན་པའི་རྒྱ་གར་གནའ་རབས་ཀྱི་འཚེ་བ་མེད་པ་དང་སྙིང་རྗེའི་ལྟ་སྤྱོད་དེ་ཉིད་འཛམ་གླིང་སྟེང་གི་འགྲོ་བ་མི་ཐེར་འབུམ་བདུན་དང་། དེའི་ནང་ཚན་ཆོས་ལུགས་ལ་དད་པ་ཡོད་དང་མེད་མི་ཚང་མར་དགོས་མཁོ་ཆེན་པོ་ཆགས་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གང་ཉིད་འགྲོ་བ་མི་ཐེར་འབུམ་བདུན་ནང་གི་ཆ་ཤས་ཤིག་ཡིན་པའི་ངོས་ནས། དགོས་མཁོ་ཆེ་བའི་རིག་གཞུང་དེ་བཞིན་འཛམ་གླིང་སྤྱི་ལ་དར་སྤེལ་གཏོང་ཐབས་མཛད་བཞིན་ཡོད་སྐོར་བཀའ་སློབ་སྩལ་གནང་སོང་། དེ་ཡང་ད་རིང་རེས་གཟའ་ཟླ་བའི་ཉིན་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་དང་། ཀུན་ཕན་འགན་འཁུར་ཐེབས་རྩ་ཁང་གཉིས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གནའ་རབས་ཀྱི་གཅེས་ནོར་འཚེ་བ་མེད་པ་དང་སྙིང་རྗེའི་ཉམས་ལེན་གྱི་བརྗོད་གཞི་གཙོས་པའི་མགོན་པོ་གང་ཉིད་མཆོག་གི་ཐུགས་བསྐྱེད་དམ་བཅའ་ཁག་བཞི་རེ་རེ་བཞིན་དྲ་ཐོག་ལམ་ནས་བཀའ་སློབ་སྩལ་བ་མ་ཟད། མཛད་རིམ་ཐོག་མཉམ་ཞུགས་གནང་མཁན་རྒྱ་གར་གྱི་ཆེས་མཐོའི་མི་སྣ་དེ་དག་གི་བཀའ་འདྲི་དགོངས་སྐོར་ཁག་ལ་ཡང་བཀའ་ལན་སྩལ་གནང་སོང་། You may already know. You see, now I'm 87 year old. I have, you see, four commitment. Number one commitment, I'm human being. I'm one of the 7 billion human being. We human being need 1000-year-old India's tradition of karuna. With karuna and ahimsa, that humanity really need. So my number one commitment, try to promote India's sort of concept of ahimsa and karuna as a human being. གོང་དུ་ཞུས་པ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཅིག་གྱུར་གྱི་འདུ་ཤེས་དང་ཆོས་ལུགས་མཐུན་སྒྲིལ། ད་ག་ནང་བཞིན་རྒྱ་གར་གནའ་རབས་ཀྱི་རིག་གཞུང་སླར་གསོ་དགོས་པའི་གལ་གནད་སོགས་མགོན་པོ་གང་ཉིད་མཆོག་གི་ཐུགས་བསྐྱེད་དམ་བཅའ་ཁག་བཞིའི་སྐོར་ལ་བཀའ་སློབ་ཟབ་རྒྱས་སྩལ་བ་མ་ཟད། ལྷག་པར་དུ་བོད་ནང་གི་ཁོར་ཡུག་གི་ཛ་དྲག་གནས་སྟངས་སྐོར་དང་འབྲེལ། དེང་སྐབས་ཚན་རིག་པ་ཁག་ཅིག་གིས་བརྗོད་པར་གཞིགས་ན། གོ་ལའི་ཚ་དྲོད་ཤུགས་ཆེ་རྒྱས་བཞིན་པ་ལ་བརྟེན་ནས། འབྱུང་འགྱུར་ལོ་ངོ་བཅུ་ཕྲག་འགའ་ཤས་རྗེས་སུ་བོད་ནང་གི་ཆུ་བོ་ཆེ་ཁག་དང་མཚོ་མཚེའུ་ཁག་རིམ་པས་སྐམ་ནས་ཁྱིམ་མཚེས་རྒྱལ་ཁབ་ཨབ་གྷ་ནི་སི་ཐན་ལྟ་བུ་བྱེ་ཐང་དུ་འགྱུར་རྒྱུའི་ཉེན་ཁ་ཆེན་པོ་ཡོད་པ་གསུང་བཞིན་ཡོད། ང་ཚོས་གནམ་གྲུ་ནས་མར་གཟིགས་སྐབས་ཨབ་གྷ་ནི་སི་ཐན་ནང་དེ་སྔ་མཚོ་དང་ཆུ་བོ་ཆེན་པོ་ཡོད་པའི་ཤུལ་དུ། དེང་སང་མཚེའུ་དང་རྒྱུག་ཆུ་ཆུང་ཆུང་མ་གཏོགས་མཐོང་རྒྱུ་མེད་པ་གསལ་པོ་རེད། བོད་ལ་དེ་ལྟར་བྱ་རྒྱུའི་ཉེན་ཁ་ཆེན་པོ་ཡོད་པར་བརྟེན། ང་ཚོ་ཚང་མས་བོད་ཀྱི་རང་བྱུང་ཁོར་ཡུག་གི་ཛ་དྲག་གནས་སྟངས་ལ་དོ་སྣང་བྱེད་དགོས་པའི་བཀའ་སློབ་འདི་ལྟར་ཕེབས་གནང་སོང་། That my sort of also the main concern is regarding Tibet. Firstly, environment. Now, according some scientists, now global warming now increasing. So next few decades, global warming really reach the so danger of these major rivers, lakes of Tibet eventually dry. Like Afghanistan, we are, firstly, we are neighbor. The physically also is very close. So we can see when we flying on Afghanistan, you see, there are traces of the big lake or big river now become very small lake and like stream, small rivers. So eventually, Tibet also become like that. So therefore, We have to take serious care about ecology of Tibet. མཛད་རིམ་གྱི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་ལམ་གསུང་འདོན་གནང་སོང་། Thank you, Your Holiness. A short prayer on behalf of all of us to you, Your Holiness. It's a long life prayer. To the assembly of most kind teachers, both present and past, the miraculous dance of the body, speech, and mind of innumerable Buddhas, manifesting in accord with the aspirant's spiritual capacities, the wish-granting jewel, the source of all virtue and goodness. To you we offer our prayers with a fervent devotion that Tenzin Gyatso, protector of the land of snows, live for 100 eons. Shower on him your blessings, so that his aspirations are fulfilled without hindrance, and that we may all be his worthy students. ཡང་ད་རིང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་འདུ་ཐེངས་13པ་དེ་འགོ་འཛུགས་གནང་ཡོད་པ་དང་། དེ་ཡང་འདི་ལོའི་ཚོགས་ཆེན་དེ་ནད་ཡམས་རྐྱེན་པས་དྲ་ཐོག་བརྒྱུད་གོ་སྒྲིག་གནང་ཡོད་པ་རེད། དྲ་ཐོག་ཏུ་དཔལ་ལྡན་སྲིད་སྐྱོང་མཆོག་དང་ནང་སྲིད་བཀའ་བློན་མཆོག་གཙོས་པའི་དྲུང་ཆེ་ཆུང་རྣམ་པ་དང་། ཚན་པའི་འགན་འཛིན་རྣམ་པ། ད་ག་ནང་བཞིན་ས་གནས་འགོ་འཛིན་རྣམ་པ་བཅས་མཉམ་ཞུགས་གནང་ཡོད་པ་རེད། ཞིབ་ཕྲའི་གནས་ཚུལ་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དྲ་ཐོག་བརྒྱུད་བོད་མིའི་སྒྲིག་འཛུགས་ནང་སྲིད་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་འདུའི་ཐོག་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས། ད་ཆ་ཏོག་དབྱིབས་གཉན་རིམས་རྐྱེན་པས་དུས་ཚོད་གཉན་འཕྲང་ཆེ་བའི་སྐབས་འདིར། གཞིས་ཆགས་ཁག་གི་ནང་གཉན་རིམས་སྔོན་འགོག་དང་ཁྱབ་གདལ་ཚོད་འཛིན་ཐད་ཕྱག་ལས་ཧུར་ཐག་གནང་དང་གནང་མུས་ལ་བསྔགས་བརྗོད་གནང་བ་དང་སྦྲགས། གཞིས་ཆགས་ཁག་གི་ནང་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་དཀའ་ངལ་ཡོད་རིགས་ལ་ལྟ་རྟོག་དང་། མང་ཚོགས་ཀྱི་གཞི་རྩའི་སེམས་ཁམས་འཕྲོད་བསྟེན་ཐོག་དོ་སྣང་ཡོང་ཆེད་དུ། སེམས་ཁམས་འཕྲོད་བསྟེན་སྨན་ཁང་དེ་འདྲ་འཛུགས་ཐབས་ཐད་ཚང་མས་འབད་བརྩོན་གནང་དགོས་པའི་ལམ་སྟོན་གནང་སོང་། སེམས་ཁམས་ཀྱི་ན་ཚ་འདི་གི་དཀའ་ངལ་དེ་དཔེ་ཆེན་པོ་རེད་ཤག་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདུག་གཞིས་ཆགས་ནང་ལ་འདུག་འདི་སོང་ཙང་ས་གནས་འགོ་འཛིན་རྣམ་པ་ཚོ་གི་དོ་སྣང་འདི་སྒང་ལ་ཨ་ནི་མང་ཙམ་གནང་དགོས་ཀྱི་འདུག་ད་ནད་ཡམས་དང་འབྲེལ་བའི་ཐོག་ནས་ཨ་ནི་སེམས་ཁམས་ཀྱི་ན་ཚ་འདི་སྔོན་མ་ལས་ལྷག་མང་རུ་ཕྱིན་ཤག་ཨ་ནི་ཐ་མག་བཏུང་མཁན། ཆང་རག་བཏུང་མཁན། ཐ་མག་ཉལ་ཐ་དང་དེ་འདྲས་ཡོད་རེད་བ། ཨ་ནི་འཛམ་གླིང་ཡོངས་ལ་ཞེ་པོ་ཅིག་མང་རུ་ཕྱིན་ཤག་ཟེར་གྱི་འདུག་བ། ཉེ་ཆར་ནད་ཡམས་འདི་རྐྱེན་གྱིས། ད་འདི་ཏན་ཏན་རང་གཞིས་ཆགས་ཁག་ནང་ལ་དོ་སྣང་གནང་དང་། ཨ་ནི་གཞོན་སྐྱེས་དང་འདི་གའི་ནང་ལ་འདི་ཡང་མང་རུ་འགྲོ་གི་ཡོད་ས་རེད། འདི་སོང་ཙང་ཨ་ནི་རྣམ་པ་ཚོ་ཐོག་ནས་ཡང་འདི་སྒང་ལ་ག་རེ་གནང་ཡ་འདུག་གཞི་རྩའི་ངས་ཁ་སང་ཡང་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་སྦེ་ལ་ཀུ་པེ་ཅིག་ལ་སེམས་ཁམས་བཅོས་ཐབས་བྱས་བྱས་སྨན་ཁང་བཙུགས་ན་བྱས་བྱས་ཞུས་པ་ཡིན། ད་དེ་སྦེ་ལ་ཀུ་པེ་ས་གནས་འགོ་འཛིན་ཁོང་རྣམ་པ་དེ་ཕེབས་བསྡད་ཡོད་རེད་བ། ད་ང་རང་ལས་ཡུན་ཚར་བ་ཡིན་ནའི་རྩིས་འགོ་གཏོད་བྱས་མཇུག་མ་ཨ་ནི་འདི་འདྲས་བཙུགས་ཐུབ་པ་ཡིན་ན། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་གོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས། རྒྱ་གར་ནང་གི་བཙན་བྱོལ་བོད་མིའི་གྲངས་འབོར་ཞིབ་བཤེར་གནང་ཕྱོགས་དང་འབྲེལ། ནང་སྲིད་ལས་ཁུངས་ནས་བཙན་བྱོལ་བོད་མིའི་ངོ་སྤྲོད་ལག་འཁྱེར་ཞིག་གསར་པ་བཟོ་འཆར་ཡོད་པ་དང་། ད་ག་ནང་བཞིན་གྲངས་མཛོད་ཚན་པའི་རྩ་འཛིན་ལམ་སྟོན་གྱི་དེབ་གཟུགས་དེ་དག་ས་གནས་ཁག་ཏུ་རིང་མིན་འགྲེམས་སྤེལ་ཞུ་རྒྱུ་ཡིན་པ་གསུངས་སོང་། ད་ང་ཚོའི་གྲངས་མཛོད་ཚན་པའི་ནང་ལ་ཡང་མེད་པ་ཡིན་ན། སྔོན་ལ་ས་གནས་ག་པར་ཡིན་པ་ཡིན་ན་ས་གནས་འགོ་འཛིན་དེའི་རྩ་ལ་ཕྱིན་ནས་ང་ཌེ་ཊ་བེ་སི་ནང་ལ་ངའི་མིང་དང་ལོ་རྒྱུས་བླུག་རོགས་བྱེད་ཞེས་བྱས་ནས། ས་གནས་དེའི་ནང་བླུག་ས་གནས་དེའི་ནང་བླུག་བྱས་པའི་གི་དེ་ང་ཚོ་དབུས་ཀྱི་ནང་སྲིད་ལས་ཁུངས་ཀྱི་ཌེ་ཊ་བེ་སི་ནང་ལ་ཡར་ཨབ་ཌེ་ཊི་བྱེད། དེ་སླེབས་ཚར་སོང་ན་ཁོ་རང་གི་ས་གནས་འགོ་འཛིན་ནས་དེ་ང་ཚོའི་གྲངས་མཛོད་ཚན་པའི་ནང་འཛུལ་བཞག་བྱས་སོང་ན་དེ་ཚོ་རིགས་ལ་གཞི་ནས་སྐྱོབ་གསོ་སྤྲད་ཡ། དེ་འདྲ་བཟོས་པའི་རྒྱུ་མཚན་ཅི་བྱས་ནས་རྡ་རམ་ས་རང་ལ་ཡང་མི་600་ལྷག་ཙམ་ཅིག་གིས་སྐྱོབ་གསོ་དེ་སྤྲད་ཡ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མི་600་ལྷག་ཙམ་ཌེ་ཊ་བེ་སི་ནང་སླེབས་ཐུབ་ཡ་གི་གནས་སྟངས་དེ་བྱུང་བ་རེད། ད་དེ་དང་དེ་འདྲ་བའི་གི་ས་ཁུལ་གཞན་པ་ནང་ལ་ཡང་དེ་འདྲས་མ་ཚུད་པ་དེ་འདྲས་ཏན་ཏན་ལྷག་བསྡད་ཡོད་ཀྱི་རེད་དྲན་གྱི་འདུག་ད་དེ་ཚོའི་རིགས་དེ་ཆ་ཚང་བ་ཅིག་ཌེ་ཊ་བེ་སི་ནང་ལ་ཡང་ཚུད་མ་ཐུབ་པ་ཡིན་ན་འགྲིག་གི་ཡོད་མ་རེད། ད་ད་ལྟ་ང་ཚོ་གི་ལས་གཞི་འདི་ཌེ་ཊ་བེ་སི་དེ་དེ་རིང་སང་ཉིན་འདི་ནང་ལ་ཡང་ཨེ་ནེག་ཤར་མང་པོ་ཡོད་རེད། ཕམ་ཤོག་རྒྱག་སྟངས་ག་འདྲས་བྱེད་དགོས་རེད། གཅིག་ཡར་ལོ་རྒྱུས་ཨབ་ཌེ་ཊི་ག་འདྲས་བྱེད་དགོས་རེད། དེ་ཚོ་རིགས་དེ་ཆ་ཚང་ལམ་སྟོན་ཡོད་རེད། འདི་ཆ་ཚང་ང་ཚོ་གི་དེབ་གཟུགས་རང་བཟོས་བྱས་བྱས་ནས། དེབ་གཟུགས་རང་བཟོས་པར་རྒྱབ་པ་ང་ཚོ་ཤེས་རིག་དེ་པར་ཁང་ལ་ཕར་ཨོ་ཌར་སྤྲད་ཚར་བ་ཡིན། དེ་པར་རྒྱབ་བྱས་ཚར་བའི་རྗེས་ལ་ཡང་ང་ཚོ་དེབ་གཟུགས་ཁོ་རང་ཆ་ཚང་ད་རྒྱ་གར་རྒྱལ་ཡོངས་ཙམ་མ་ཡིན་པའི་གི་ད་ཕྱི་རྒྱལ་དོན་གཅོད་ཁག་དང་ཡོངས་རྫོགས་པ་ལ་གང་ལྟར་འདི་ང་ཚོས་བཀྲམ་ཡག་རེད། དེ་བཀྲམ་བྱས་ཤིང་ད་མཐའ་མའི་གི་ང་ཚོ་ད་ལྟ་ལས་གཞི་གཉིས་པ་གཅིག་གྲངས་མཛོད་ཚན་པ་དང་འབྲེལ་བའི་ག་རེ་ཡོད་ཟེར་ན། ཡུ་ནིག་ཨའི་ཌེན་ཊི་ཊི། ད་རྣམ་པ་ཚོ་ལ་ཡང་ཨ་དྷར་ཀཱར་ཚོ་དང་འདྲ་ཅིག་པེན་ཀཱར་ཚོ་དང་འདྲ་དེ་འདྲ་ཅིག་ང་ཚོ་བཟོ་ཡག་གི་ད་ལྟ་པྲོ་སེ་སི་སྒང་འགྲོ་བསྡད་ཡོད། སོང་ཙང་ད་མི་རེ་རེ་ལ་ཡང་བོད་མི་ཡིན་པའི་གི་ཡུ་ནིག་ཨའི་ཌི་གཅིག་རག་གི་རེད། དེ་ནམ་བར་བྱས་ཡོད་རེད། ད་དེ་དང་དཔྱ་ཁྲལ་ལག་དེབ་གཉིས་ཀྱི་ནམ་བར་འདི་འཁྱེར་བྱས་ནས་ད་ག་པར་ཕྱིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་ནང་ནས་ཡང་ད་ན་ངོས་སྦྱོར་ཞིག་ལེན་དགོས་ཀྱི་ཡོད་པ་ཡིན་ན་ཡིག་ཚང་ཕྱིན་ནས་ཡུ་ནིག་ཨའི་ཌི་འདི་དང་ཨ་ནི་དཔྱ་ཁྲལ་ལག་དེབ་དེ་མེད་པ་ཡིན་ན་དེའི་ཆ་རྐྱེན་དེ་རག་གི་ཡོད་མ་རེད། སོང་ཙང་དེ་ང་ཚོ་ལམ་སྟོན་བཀའ་ཤག་ནས་བཏང་ཡོད་རེད། ང་ཚོ་གི་ནང་སྲིད་ལས་ཁུངས་ནས་དེ་གི་མཇུག་གནོན་ཚུལ་དུ་ལམ་སྟོན་སྔ་ཕྱི་མང་པོ་བཏང་ཡོད་རེད། གྲངས་མཛོད་ནང་ལ་ཡང་མེད་བསྡད་པའི་གི་མི་གཅིག་ལ་ཡང་སྐྱབས་བཅོལ་གྱི་ཐོབ་ཐང་དེ་ང་ཚོ་སྤྲད་ཀྱི་མེད། དྲ་ཐོག་ཚོགས་འདུ་དེ་བཞིན་ད་རིང་ཕྱི་ཚེས་26་ནས་28་བར་བཅས་ཉིན་གྲངས་གསུམ་རིང་འཚོགས་རྒྱུ་ཡིན་པ་དང་། ཚོགས་འདུའི་གྲོས་གཞི་གང་དང་གང་ཡིན་མིན་དང་ནང་བཞིན་ཚོགས་འདུའི་ཐོག་མཉམ་ཞུགས་གནང་མཁན་ཇི་ཙམ་ཡོད་མིན་སྐོར་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་ཤོ་ཟུར་ཚེ་དབང་སྒྲོལ་མ་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་སོང་། གཙོ་ཆེ་ཤོས་ད་རིང་ང་ཚོའི་དེ་ས་གནས་འགོ་འཛིན་རྒྱ་བལ་འབྲུག་གསུམ་གྱི་ཨ་ནི་ས་གནས་འགོ་འཛིན་རྣམ་པའི་གི་ཚོགས་ཆེན་ཐེངས་13་པ་དེ་རེད། 13་པ་དེ་ཚུགས་དགོས་ཡ་གི་ད་སྤྱི་ཡོངས་ཀྱི་བྱས་པས་ན་ལོ་གཉིས་རེའི་མཚམས་ལ་ཚུགས་གནང་གི་ཡོད་རེད། སོང་ཙང་ད་ད་རེས་ད་ལོ་2020་གི་སྤྱི་ཟླ་10་པའི་ཚེས་26། 27། 28་ཉིན་གསུམ་གྱི་སྔ་དྲོའི་རིང་དེ་བཀའ་བསྡུར་ལྷུག་པོ་གནང་ཡ་རེད་ཞུ་ཡ་ཡིན། ད་ག་ནང་བཞིན་ད་ང་ཚོའི་གྲོས་གཞི་དེ་གལ་ཆེ་ཤོས་དེ་གྲོས་གཞི་དོན་ཚན་ཁག་ལྔ་ཡོད། ལྔ་གི་ནང་ནས་དང་པོ་དེ་ད་གཙོ་ཆེ་ཤོས་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་ལ་གོང་ས་མཆོག་གི་ད་སྐུ་ཡི་གསང་གསུམ་ལ་ང་ཚོས་ཀྱི་ད་མཛད་འཕྲིན་ལ་གོང་འཕེལ་ཡོང་ཡ་གི་ལས་དོན་དང་། ད་ག་ནང་བཞིན་གྱི་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ལ་བཀའ་བསྡུར་ལྷུག་པོ་གནང་ཡ། དེ་བཞིན་ཨ་ནི་ད་50་གི་ལས་རིམ་གྱི་ཐོག་ལ་ཨ་ནི་དེ་སྔའི་གི་གནང་ཟིན་པ་དེ་མཇུག་སྣོན་དང་། ད་དུང་གནང་རྒྱུ་བསྡད་པ་ལ་ཨ་ནི་མཇུག་སྣོན་གནང་སྒོ་ཁག་དང་མ་འོངས་བྱེད་འཆར། ད་ག་ནང་བཞིན་གྱི་ཨ་ནི་གཙོ་ཆེ་ཤོས་དེ་ང་ཚོ་ས་གནས་འགོ་འཛིན་རྣམ་པ་གི་ཨ་ནི་དེ་སྔའི་2018་ལོ་ལ་ཚོགས་ཆེན་ཚུགས་པའི་གི་གྲོས་ཆོད་ཁག་ལ་མཇུག་སྣོན་གནང་སྒོ་ཁག་འཐུས་ཚང་གནང་དགོས་ཡ་དེ་འདྲའི་རིགས་ཀྱི་དོན་ཚན་ཁག་ལྔ་བྱས། དེ་དང་དོན་ཚན་ཁག་སྤྱི་ཡོངས་ཀྱི་དོན་ཚན་ཁག་གཞན་ཐོག་ལ་ཨ་ནི་ང་ཚོ་གི་འཛིན་སྐྱོང་གི་ད་ག་རེ་གནང་དགོས་ཀྱི་ཡོད་པའི་གི་དེ་འདྲའི་གི་རིགས་ལ་སྒྲིག་ལམ་ཡང་འདུག་སྒྲིག་གནང་ཡོད་རེད། དེ་འདྲའི་གི་ཐོག་ལ་ཡིན་གཙོ་ཆེ་ཤོས། ཨ་ནི་ད་གལ་ཆེ་ཤོས་ཤིག་ལ་ད་ད་རེས་ང་ཚོས་བཀའ་ཤག་མ་འཁྱུད་པའི་སྔོན་ནས་ཨ་ནི་ང་ཚོས་50་གི་ལས་དོན་མཇུག་སྣོན་ཞུ་སྒོ་མཐའ་དག་ཆ་ཚང་བ་ཅིག་གྲུབ་དགོས་ཡ་དང་། ལྷག་པར་དུ་དེའི་ཐོག་ལ་2014་གི་ཨ་ནི་ང་ཚོའི་རྒྱ་གར་གཞུང་གི་སྲིད་བྱུས་ལམ་སྟོན་གྱི་ཐོག་ནས་ལས་རིམ་དེའི་ཐོག་ལ་ཡང་ཨ་ནི་མཇུག་སྣོན་ཞུ་སྒོ་ཁག་དེ་ཞུ་ཡ་ཡིན་ཞུ་ཡ་ཡིན། ཨོ་ད་ད་ནང་བཞིན་གྱི་ཨ་ནི་ད་རིང་དེ་ད་ལྟ་ང་ཚོ་རྒྱ་བལ་འབྲུག་གསུམ་གྱི་ཨ་ནི་གཞིས་ཆགས་ཁག་43་ཡོད་རེད། ཨ་ནི་ད་ནང་བཞིན་གྱི་ལྷོ་སྤྱི་བརྩིས་པའི་གི་44། ད་འདིའི་ནང་ནས་ད་རིང་ང་ཚོ་ཆ་ཚང་ང་ཅིག་ཚུར་ཆིབས་བསྒྱུར་གནང་ཡོད་རེད། ཡིན་ནའི་ད་ལྟ་འབྲུག་གི་ཨ་ནི་སྐུ་ངོ་ཁོ་རང་གི་ནང་མི་གི་དཀའ་ངལ་ཧ་ཅང་གི་ཛ་དྲག་སོང་ཙང་ད་ལྟ་ཆིབས་བསྒྱུར་གནང་ཐུབ་མེད། དེ་མིན་ཆ་ཚང་ང་དང་ད་ག་ནང་བཞིན་གྱི་ནང་སྲིད་ཀྱི་ལས་བྱེད་ད་དཔལ་ལྡན་བཀའ་བློན་གཙོས་པའི་ལས་བྱེད་42་ཆ་ཚང་ང་ཅིག་འདུག་སེ་མཉམ་ཞུགས་ཞུས་ཡོད། མཉམ་ཞུགས་ཞུ་དགོས་ཡ་དེ་ཨ་ནི་ད་ལྟ་ནད་ཡམས་དེ་གི་ཨ་ནི་སྔོན་འགོག་གི་ཚུལ་དུ་ཨ་ནི་ཚན་པའི་འགན་འཛིན་ཆ་ཚང་ཅིག་ཨ་ནི་ཚོགས་ཁང་ནང་ལ་མཉམ་ཞུགས་གནང་ས་གནས་འགོ་འཛིན་རྣམ་པ་དང་ལྷན་དུ། དེ་མིན་པའི་གི་ལས་བྱེད་ཡོངས་དེ་ཨ་ནི་ཁོངས་སོ་སོ་གི་སྡེ་ཚན་དང་ཨ་ནི་ལས་ཡུལ་ནས་ཨ་ནི་འདུག་སེ་མཉམ་ཞུགས་གནང་བྱས་འདུག་སེ་ཞུ་གི་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ཕྱི་ལོ་2020་ལོར་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་ཞིག་རེས་གཟའ་སྤེན་པའི་ཉིན་ཐའེ་ཝན་རྒྱལ་ས་ཐའེ་པེ་གྲོང་ཁྱེར་ནང་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་དང་ཐའེ་སྡོད་བོད་རིགས་ཚོགས་པས་གོ་སྒྲིག་གནང་འདུག་འདི་གར་ཐའེ་ཝན་དོན་ཁང་ནས་གནས་ཚུལ་འབྱོར་གསལ་ལ། ཐེངས་འདིའི་བགྲོ་གླེང་ཚོགས་འདུ་ནི་ནད་ཡམས་དང་རྒྱལ་སྤྱིའི་འགྱུར་ལྡོག་ཤུགས་ཆེ་འགྲོ་བའི་སྐབས། རྒྱ་ནག་གཞུང་གིས་བོད་དང་སོག་པོ། ཤར་ཏུར་ཀི་སི་ཐན། ཧོང་ཀོང་བཅས་ཀྱི་ཐོག་འཛིན་པའི་སྲིད་བྱུས་ཞེས་པའི་བརྗོད་གཞི་ཐོག་བགྲོ་གླེང་ལྷུག་པོ་གནང་འདུག་དེ་ཡང་དེང་སྐབས་འཛམ་གླིང་ས་གནས་གང་སར་རྒྱ་ནག་ཝུ་ཧན་ནས་ཁྱབ་པའི་ནད་ཡམས་ཀྱི་རྐྱེན་པས། ཨ་རི་དང་འཇར་མ་ནི། ར་ཤི་ཡ། ཧོང་ཀོང་སོགས་ནང་གནས་སྡོད་ཕྱི་རྒྱལ་མི་རིགས་དང་རྒྱ་རིགས། སོག་པོ། ཧོང་ཀོང་བ་སོགས་ནས་དྲ་རྒྱ་དང་བརྙན་འཕྲིན་ཐོག་ནས་གཏམ་བཤད་གནང་བ་དང་། བགྲོ་གླེང་ཚོགས་འདུའི་ཐོག་མར་སྐུ་མགྲོན་གཙོ་བོ་ ཆོས་རིག་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས། ཏོག་དབྱིབས་ནད་ཡམས་རྒྱ་ནག་ནས་ཁྱབ་གདལ་ཕྱིན་ནས་འཛམ་གླིང་ཡོངས་ལ་དཀའ་ངལ་བཟོས་པ་དང་། ཆབས་ཅིག་རྒྱ་ནག་གཞུང་གིས་དྲིལ་བསྒྲགས་རྫུན་མ་དང་གནོན་ཤུགས་སོགས་བྱས་པ་ཚང་མ་འཛམ་གླིང་མི་མང་གིས་ཤེས་རྟོགས་དགོས་རྒྱུའི་དུས་ཚོད་ཅིག་ཤར་ཡོད་ལ། དུས་མཚུངས་ང་ཚོ་གྲངས་ཉུང་མི་རིགས་ཀྱི་དཀའ་ངལ་དེ་བདེན་པ་ཡིན་པ་དེ་འཛམ་གླིང་མི་མང་ལ་ཡང་ཤོད་རྒྱུ་མ་ཟད། རྒྱ་ནག་མི་མང་ལ་ཡང་ངོ་སྤྲོད་བྱེད་རྒྱུའི་སྡིངས་ཆ་ཡག་པོ་ཞིག་ཆགས་ཡོད་པ་སོགས་ཀྱི་གསུང་བཤད་གནང་འདུག། རྫུན་མ་དེ་དེ་འདྲས་མ་རེད། ང་ཚོ་བདེན་པ་འདི་འདྲས་རེད། ང་ཚོ་བདེན་པའི་དཀའ་ངལ་འདི་འདྲས་ཡོད་རེད་ཟེར་ནས་ང་ཚོ་ངོ་སྤྲོད་བྱེད་ཡག་གི་དུས་ཚོད་ཅིག་ཡང་འཁེལ་བསྡད་ཡོད་རེད། དེ་རྗེས་སྐུ་མགྲོན་ཐའེ་པེ་གྲོང་ཁྱེར་གྲོས་ཚོགས་འཐུས་མི་སྲས་མོ་ལིན་ཡིང་མོང་ལགས་ཀྱིས་ཁོང་རང་ཉིད་བོད་མི་སོགས་ལ་རྒྱབ་སྐྱོར་གནང་དགོས་དོན་ནི། ཐའེ་ཝན་གཞོན་སྐྱེས་ཚོས་རྒྱ་ནག་གཞུང་ནས་བོད་མི་སོགས་ལ་འཛིན་པའི་སྲིད་བྱུས་ལག་བསྟར་གང་བྱེད་བཞིན་ཡོད་པ་དེ་དག་གོ་རྟོགས་ཡོང་ཐབས་དང་རྒྱབ་སྐྱོར་ཐོབ་ཆེད་ཁོང་གིས་ལས་འགུལ་སྤེལ་གྱི་ཡོད་པ་གསུངས་གནང་འདུག། 对我来说，最重要的第一件事情是，让我们台湾的年轻人吼知道我们西藏的这样的一个处境。 ཐའེ་སྡོད་བོད་རིགས་ཚོགས་པའི་ཚོགས་གཙོ་བསྟན་འཛིན་རྣམ་དག་ལགས་ནས་བགྲོ་གླེང་ཚོགས་འདུ་གོ་སྒྲིག་གནང་བའི་དགོས་དམིགས་ངོ་སྤྲོད་གནང་རྗེས། བགྲོ་གླེང་ཚོགས་འདུ་དངོས་གཞི་འགོ་འཛུགས་གནང་ཞིང་། ཚོགས་ཐེངས་དང་པོ་ར་ཤི་ཡའི་རྩོམ་པ་པོ་སྐུ་ཞབས་ཀུ་ཟ་མིན་ལགས་ཀྱིས་བརྙན་འཕྲིན་བརྒྱུད་སྦས་སྐུང་གི་བོད་ཅེས་པའི་དཔེ་དེབ་ནང་དོན་གཞིར་བཞག་གིས། བོད་ཀྱི་ལོ་རྒྱུས་གནས་བབ་ངོ་སྤྲོད་གནང་བ་དང་། འཇར་མ་ནིར་གནས་སྡོད་ཆུའི་ཐོན་ཁུངས་ཁེ་ལས་པ་རྒྱ་མི་རིགས་སྐུ་ཞབས་ཝང་ཝི་ལའོ་ལགས་ཀྱིས་བརྙན་འཕྲིན་བརྒྱུད། རྒྱ་གཞུང་གི་ལྷོ་ཆུ་བྱང་འདྲེན་གྱི་ནུབ་རྒྱུད་ལས་གཞིས་བོད་ས་མཐོའི་ཁོར་ཡུག་ལ་ཤུགས་རྐྱེན་ཞེས་པའི་བརྗོད་གཞི་ཐོག་ནས་ངོ་སྤྲོད་གནང་འདུག། ཐའེ་ཝན་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ཞེས་པའི་བརྗོད་གཞི་ཐོག་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་དང་ཚོགས་ཞུགས་པའི་དྲི་བར་ལན་འདེབས་གནང་ཡོད་པ་རེད། 学校的部分。 གཞི་རྩའི་ད་ལན་བགྲོ་གླེང་ཚོགས་འདུའི་ཐོག་དྲ་ལམ་ནས་ཐོ་འགོད་ཀྱི་ཟུར་ཉན་པ་མི་གྲངས་60ལྷག་ཙམ་མཉམ་ཞུགས་གནང་ཡོད་པ་དང་། ཐའེ་ཝན་མང་གཙོ་ཚོགས་པ་དང་ཡུན་རིང་ཞི་བདེ་རོགས་ཟླ་ཚོགས་པ་ནས་འགྲོ་གྲོན་མཐུན་རྐྱེན་གནང་ཡོད་པ་རེད་འདུག། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་དང་ཐའེ་སྡོད་བོད་རིགས་ཚོགས་པ་མཉམ་འབྲེལ་ཐོག་ནས་2014ལོ་ནས་བཟུང་སྟེ་འགོ་འཛུགས་ཀྱིས། ཐའེ་ཝན་ནང་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་དེ་བཞིན་ལོ་རེར་ཐེངས་རེ་སྐོང་ཚོགས་གནང་མུས་ཡིན་པ་རེད། ད་རེས་དེ་ཚོགས་འདུ་སྒང་ལ་ང་ཚོ་དཔེར་ན་ཡུ་གུར་བ་ཁ་ཤས་དང་དེ་ནས་སོག་པོ་སྐུ་ཚབ་དང་། དེ་ནས་དེ་ཅི་དེ་ཧོང་ཀོང་གི་སྐུ་ཚབ་དེ་མིན་པ་དེ་ནས་གཙོ་ཆེ་ཤོས་ག་རེ་ཟེར་ན་ཕྱི་རྒྱལ་ཡོད་པ་གི་དེ་མཁས་དབང་། དེ་ནང་བཞིན་གྱི་བོད་ཡིག་བོད་ཀྱི་རྩོམ་པ་པོ་དང་དེ་ཚོ་ཐུག་ནས་གང་ལྟར་ཁོ་བོད་ཀྱི་ལོ་རྒྱུས་གནས་བབ་ད་ལྟ་ཁོར་ཡུག་ཐོག་དེ་ཚོ་ཐོག་ལ་བགྲོ་གླེང་བྱས་ནས་ང་ཚོ་གི་ད་ལྟ་གི་བགྲོ་གླེང་དེ་ཁོ་ཅིག་མཁས་དབང་དང་དེ་ཚོ་མཁས་པའི་གནས་རིམ་ཐོག་ནས་དཔྱད་ཞིབ་མི་ཚང་མ་ལ་དཔྱད་ཞིབ་ཡོང་ཡ་ཞིབ་འཇུག་ཡོང་ཡ་དེ་འདྲ་གི་གཞི་རྩ་འཇོག་ཐུབ་ཡ་གི་དམིགས་ཡུལ་བྱས་པ་ཡིན་ལ་དེ་ཐོག་ལ་ལས་དོན་ཡག་པོ་ཞིག་འགྲུབ་སོང་ན། ཨ་ནི་ད་རེས་ཀྱི་གཏམ་བཤད་གནང་མཁན་དེ་ག་གཙོ་བོ་ཨ་ནི་ཅིག་ག་སོགས་རེད། ཅིག་མཁས་པ་ཨ་ནི་ཆེད་ལས་ཨ་ནི་ཅིག་མི་རིགས་སོ་སོ་སོ་ངོ་བོ་མཚོན་པ་འོ་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ཅིག་རྒྱ་ནག་གི་སྲིད་བྱུས་འོག་ལ་ཨ་ནི་ད་ག་སོགས་རེད་བསྡད་པ་ཡིན་ན་ཨ་ནི་ད་ལྟ་ག་འདྲས་སུ་མྱོང་གི་ཡོད་མེད་དེ་གས་དེ་ད་མ་ག་སོགས་རེད་གསལ་བཤད་སོགས་རེད་དེ་འདྲས་ཅིག་ཡག་པོ་ཞེ་པོ་བྱུང་སོང་། ད་འདི་ང་རང་གི་ད་རེས་ཀྱི་ཚོགས་འདུའི་ཁྱད་ཆོས་གཙོ་བོ་རེད་མཐོང་གི་འདུག། ཡང་ཁ་སང་ཕྱི་ཚེས་25ཉིན་སུད་སི་དང་ལེག་ཊེན་སི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་སུད་སིར་རྟེན་གཞི་བྱས་པའི་རི་ཀོན་ཆོས་འཁོར་དགོན་པ་ནང་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་དགོངས་པ་རྫོགས་པའི་བདུན་ཚིགས་དང་པོ་སྲུང་གནང་འདུག། སྐབས་དེར་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་དང་ཡོ་རོབ་བོད་མི་མང་སྤྱི་འཐུས་ཟམ་གདོང་བྱམས་པ་ཚེ་རིང་ལགས་དང་བཀྲས་མཐོང་དབང་པོ་ལགས། སུད་སི་དང་ལེག་ཊེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་དང་ཚོགས་གཞོན་གྱིས་གཙོས་རྒྱུན་ལས་རྣམ་པ། སུད་སི་ས་གནས་བོད་མི་སོགས་མཉམ་འཛོམས་ཀྱིས་ཐོག་མར་སུད་སི་དང་ལེག་ཊེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་ནོར་བུ་ལགས་ཀྱིས་ངོ་སྤྲོད་སྙིང་བསྡུས་ཤིག་གནང་གྲུབ་མཚམས། རི་ཀོན་ཆོས་འཁོར་དགོན་པའི་མཁན་པོ་ཐུབ་བསྟན་ལེགས་སྨོན་ལགས་ཀྱིས་མཆོད་འབུལ་སྨོན་ལམ་འགོ་འཛུགས་གནང་འདུག། སྤྱིར་བོད་ཀྱི་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་ཟླ་བ་འདིའི་ཕྱི་ཚེས་17ཉིན་གྱི་སྔ་དྲོ་ཆུ་ཚོད་8པ་ཙམ་ལ་སུད་སི་ས་གནས་ཊར་བིན་ཐལ་རྒས་གསོ་ཁང་དུ་དགོངས་པ་རྫོགས་ཡོད་པ་དང་། ཕྱི་ཚེས་22རེས་གཟའ་ཕུར་བུའི་ཉིན་དམ་པ་ཁོང་གི་སྐུ་ཕུང་སུད་སི་གྲོང་ཁྱེར་ཝིན་ཊར་ཐུར་དུ་ཞུགས་འབུལ་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་པའི་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།